འོ་ཨ་ནི་དེ་རིང་འདི་ནས་ཡང་ངས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ད་དེ་རིང་འདི་ལ་ཡང་ངས་སྐད་ཆ་བཤད་ཡས་ཀྱི་བརྗོད་གཞི་གཙོ་བོ་དེ་ག་རེ་ཡིན་ལབ་ན་ཨ་ནི། ད་ད་ལྟའི་ཆར་རྒྱ་ནག་གི་དཔལ་འབྱོར་དང་པེ་ཤག་གི་ནུས་པ་ཞིག་བེད་སྤྱོད་བཏང་རྗེས་ཨ་ནི་ཨ་ཧྥེ་རི་ཁ་ལུང་པ་མང་པོ་ཞིག་རེད་བ། ད་ལུང་པ་མང་པོ་ལབ་ན་ལུང་པ་ཕལ་མོ་ཆེ་ཞིག་གང་ལྟར་ཟ་འགྲོ་ཟ་འགྲོ་བྱས་དང་ཨ་ནི་རྒྱ་མི་གི་དཔལ་འབྱོར་རེད། ཆབ་སྲིད་རེད། རིག་གཞུང་དེ་འདྲ་མང་པོ་ཞིག་ཤུགས་རྐྱེན་ནས་ཞིག་ད་ལྟའི་ཆར་ལ་ཆགས་ཀྱི་རེད་རོ། ཨ་ཧྥེ་རི་ཁ་ལུང་པ་རེད་བ། ད་དེ་ག་འདྲ་ཆགས་ཀྱི་ཡོད་རེད། ཨ་ནི་དེ་རྒྱ་མི་གི་དཔལ་འབྱོར་དང་པེ་ཤག་བེད་སྤྱོད་བཏང་རྗེས་རོགས་པ་དེ་ག་འདྲ་བྱེད་ཀྱི་ཡོད་རེད། ཨ་ནི་རོགས་པ་བྱེད་སྟངས་དེ་ག་འདྲ་རེད། ཨ་ནི་དེ་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་དང་ཕུགས་རྒྱང་རིང་པོའི་འཆར་གཞི་ག་རེ་བཏིང་གི་རེད་ལབ་མཁན་དེ་སྒང་ལ་དེ་རིང་ངས་སྐད་ཆ་དེ་བཤད་ཡིན་རོ། ཨ་ནི་ད་ངས་སྐད་ཆ་དེ་མ་བཤད་སྔོན་ལ་ཨ་ནི། གལ་སྲིད་ངའི་ཨ་ད་དེ་ཡུ་ཊུབ་གཟིགས་མཁན་ཡོད་པ་ན་ཨ་ནི་ད་དེ་ཁ་ལ་ངའི་ཡུ་ཊུབ་བེད་སྤྱོད་རྒྱུ་འདྲ་མཐོང་ཡིན་ན་ང་ལ་སབ་སི་ཀ་རེབ་བྱེད་རོགས་བྱེད་ལབ་ཡིན་རོ། འོག་ལ་ཆེ་ས་དེ་ཡར་རོ། ཨ་ནི་ལའིཀ་སྤྲད་རོགས་བྱེད། ཨ་ནི་ཤེར་བྱེད་རོགས་བྱེད་རོ། དེ་དེ་ང་ལ་ད་ག་རེ་རྒྱབ་སྐྱོར་བྱེད་མཁན་རེད་མཚོན་གྱི་འདུག་རོ། དེ་རེད། ཨ་ནི་ཁ་སང་ཉི་མ་ད་ངའི་ཡུ་ཊུབ་གཟིགས་མཁན་ཚང་མ་ལ་ངས་དེ་ནས་འདི་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། འོ་ཨ་ནི་གང་ལྟར་ད་སབ་སི་ཀ་རེབ་བྱེད་རོགས་བྱེད་ལབ་ཡིན། ག་རེ་ཡིན་ལབ་ན་ཁ་སང་ཉི་མ་ངས་འདི་ལ་ད་ལྟ་མཁན་མང་པོ་ཞིག་སླེབས་འདུག་ཡིན་ན་སླེབས་པ་ནང་ལྟར་གྱི་སབ་སི་ཀ་རེབ་བྱེད་མཁན་དེ་རག་གི་མི་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་སབ་སི་ཀ་རེབ་བྱེད་རོགས་བྱེད་ལབ་ཡིན་ར། དེ་བྱས་ཨ་ནི་ད་དེ་རིང་འདི་ལ་ངས་སྐད་ཆ་བཤད་ཀྱི་བརྗོད་གཞི་གཙོ་བོ་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆར་གང་ལྟར་འདི་ག་རེ་ཟ། རྒྱ་ནག་གི་བེད་སྤྱོད་དཔལ་འབྱོར་དང་པེ་ཤག་བེད་སྤྱོད་བཏང་སྟེ་ཨ་ཧྥེ་རི་ཁ་ལུང་པ་དེ་ཚོ་ག་འདྲ་ཟ་གི་ཡོད་རེད་ལབ་མཁན་སྒང་ལ་ངས་སྐད་ཆ་འདི་ད་འགོ་བཙུགས་ན་བསམ་སོང་ར། ད་སྤྱིར་བཏང་ནི་ད་ལྟའི་ཆར་ཨ་ཧྥེ་རི་ཁ་ལུང་པ་རེད། ཨ་ཧྥེ་རི་ཁ་གི་གླིང་ཕྲན་ལབ་དགོས་རེད་བ། ཨིན་ཇི་སྐད་ནས་ཀོན་ཊི་ནེན་ཊི་དེ་ལ་དོ་སྣང་ལེན་མཁན་དང་ཚོང་རྒྱག་ག་ཡོང་མཁན་ནི་ད་ལྟའི་ཆར་རྒྱ་ནག་གཅིག་པོ་ཆགས་ཀྱི་ཡོད་མ་རེད་བ། ད་རྒྱལ་ཁབ་མང་པོ་ཞིག་དེ་ལ་ད་གང་ལྟར་མིག་ལྟ་རེད་ཡིན་ན་རེད། ཨ་ནི་དེ་འདྲ་གི་དོ་སྣང་ཞིག་སླེབས་ཡོད་རེད་བ། དེ་ཚོ་སླེབས་མཁན་མང་ཆེ་དཔལ་འབྱོར་དང་དམག་གང་དེ་སྟོབས་ཤུགས་ཆེ་དུ་རེད། དཔེར་ན་ཆ་བཞག་ན་ཨ་རི་རེད། ཡུ་རོབ་ཀྱི་རྒྱལ་ཁབ། ད་ཡུ་རོབ་ཡུ་ནི་ཡན་ལ་འགྲིག་རེད་བ། དེ་རེད། ཨ་ནི་ད་དེ་ཨི་ཟི་རལ་རེད། འཇར་པན་རེད། རྒྱ་གར་རེད། རྒྱ་མི་དེ་ཚོ་ཚང་མ་ད་ཨ་ཧྥེ་རི་ཁ་ལུང་པ་དང་ཚོང་རྒྱག་གི་དེ་འདྲ་གི་ད་ཤུགས་རྐྱེན་ཅིག་ད་ལྟའི་ཆར་སླེབས་ཡོད་རེད་བ། ད་ཡིན་ན་དེའི་ནང་ནས་ཞེད་སྣང་ཚ་ཤོས་དེ་རྒྱ་ནག་ཆགས་ཀྱི་རེད་ད་ལྟའི་ཆར་རེད་བ། ད་དང་པོ་དེ་ལ་ང་ཚོ་ག་རེ་མགོ་ཚོས་ལབ་ན། ག་རེ་བྱས་ནས་ད་ལྟའི་ཆར་ད་རྒྱལ་ཁབ་མང་པོ་དེ་ཚོ་ཨ་ཧྥེ་རི་ཁ་ལུང་པ་ལ་དོ་སྣང་དང་མིག་ལྟ་གི་ཆགས་ཀྱི་རེད་ཟེར་བ། དེ་མགོ་ཚོས་ལ་ང་ཚོ་ག་རེ་མགོ་ཚོས་ལབ་ན། ཨ་ཧྥེ་རི་ཁ་ལུང་པ་ལབ་མཁན་དེ་ལ་དམིགས་བསལ་གྱི་ཁྱད་ཆོས་དང་དམིགས་བསལ་གྱི་ཆ་རྐྱེན་ག་རེ་ཡོད་རེད་ད་ལྟའི་ཆར་རེད་བ། དེ་མགོ་ཚོས་པ་ན་གཞི་ནས་ད་རྒྱལ་ཁབ་དེ་ཚོ་ག་རེ་བྱས་ནས་མིག་ལྟ་གི་དང་དོ་སྣང་སླེབས་ཀྱི་ད་ང་ཚོ་རྒྱུ་མཚན་དེ་མགོ་ཚོས་རེད་བ། ད་ཨ་ཧྥེ་རི་ཁ་ལུང་པ་ལ་དམིགས་བསལ་གྱི་ཆ་རྐྱེན་དང་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡིན་མིན་དེ་མགོ་ཚོས་ལ་དང་པོ་ང་ཚོ་ཏོག་ཙམ་ལོ་རྒྱུས་ལ་ལྟ་བ་རེད་བ། ལོ་རྒྱུས་ལ་ལྟ་བ་ན་དཔེར་ན་དམག་ཆེན་གཉིས་པ་རྗེས་ལ་ཡིན་ན་རེད། ད་ང་ཚོ་གི་གྲང་དམག་གི་རྗེས་གྲང་དམག་ལ་ཀོལ་ཝར་རེད་བ། དེ་གི་རྗེས་ལ་གང་ལྟར་འཛམ་གླིང་ནང་ལ་དཔལ་འབྱོར་གྱི་དེ་འདྲ་གི་ད་འགྲོ་སྟངས་ཤུགས་ཆེ་བོ་ཞིག་སླེབས་རེད། ཨ་ནི་དཔལ་འབྱོར་ཡར་རྒྱས་མང་པོ་ཞིག་སླེབས་རེད། ཨ་ནི་དེ་མཉམ་དུ་རྒྱལ་ཁབ་ཕན་ཚུན་ཚོང་རྒྱག་ག་ཡི་དེ་འདྲ་གི་ད་འགྲོ་ལམ་ཤུགས་ཆེ་བོ་ཞིག་སླེབས་རེད་བ། དཔེར་ན་ཨ་རི་རེད། ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་ཨེ་ཤི་ཡའི་ནང་ལ་ཚོང་རྒྱག་ག་སླེབས་ཡོད་རེད། ཨ་ནི་ཁ་ཆེ་ལུང་པ་ཚོ་ལ་ཚོང་རྒྱག་ག་སླེབས་ཡོད་རེད། ཨ་ནི་གང་ལྟར་དེ་འདྲ་གི་ད་ཚོང་འགྲོ་སྟངས་ཤུགས་ཆེ་བོ་ཞིག་སླེབས་རེད་བ། ད་ཡིན་ན་དེའི་སྐབས་སུ་ད་ཨ་རི་དང་ཡུ་རོབ་ལབ་མཁན་དེ་ཚོ་ཡི་བས་དེ་ཨ་ཧྥེ་རི་ཁ་ལུང་པ་ཏིག་ཡ་མེད་བཏང་ང་ཡིན་ན་རེད། ཏིག་དོ་སྣང་ཞེ་པོ་ཞིག་སྤྲད་ཡོད་མ་རེད་བ། རྒྱུ་མཚན་དེ་ལ་བརྟེན་བྱས་ད་ལྟའི་ཆར་ཨ་ཧྥེ་རི་ཁ་ལུང་པ་དཔེ་སྐྱོ་བོ་ཆགས་ཀྱི་རྒྱུ་མཚན་དེ་ལ་ཆགས་ཀྱི་འདུག་བ། རྒྱུ་མཚན་ག་རེ་ཟེར་ན་ཁོང་ཚོ་གི་དཔལ་འབྱོར་དང་དེ་ཚོ་གི་རོགས་པ་ཡག་པོ་ཞིག་བྱས་ཡོད་མ་རེད། དེ་ལ་ཚོང་རྒྱག་ག་ཞེ་པོ་ཞིག་སླེབས་ཡོད་མ་སོང་ཙང་ཨ་ནི་ད་ལྟ་བར་སྐྱོ་ལྷག་རེད་བ། དེ་གཅིག་རེད་བ། ད་དེ་ལས་ཤུགས་རྐྱེན་ལ་བརྟེན་བྱས་ད་ལྟའི་ཆར་ལ་ག་རེ་ཡོད་ལབ་ན་ཨ་ཧྥེ་རི་ཁ་ལུང་པ་དེ་ཚོ་ལ་རང་བྱུང་གི་ཐོན་ཁུངས་ལབ་རེད་བ། ནེ་ཅུ་རལ་རི་སོར་སི་དཔེ་གསལ་བ་གསལ་བ་ལྷག་དེ་ད་ལྟའི་ཆར་རེད་བ། དེ་འདྲ་སོང་ཙང་ད་རྒྱལ་ཁབ་སུ་ཞིག་ད་ལས་སླེབས་པ་ཡིན་ན་དེ་བེད་སྤྱོད་བཏང་ངེས་ཁ་ལ་ད་ཁེ་བཟང་དང་པོ་དེ་ཡིན་རེད་བ། དེ་གཅིག་རེད་བ། ཨ་ནི་ད་དེ་སྤྱིར་བཏང་གི་རེད་བ། ད་ང་ཚོ་ཏིག་གྲངས་ཀ་ལ་གཞི་བཞག་བྱས་ཡང་ཨ་ཧྥེ་རི་ཁ་ལུང་པ་དེ་ག་ཚོད་ཀྱི་གནད་འགག་དང་ག་ཚོད་གལ་ཆེ་བ་ཡིན་མིན་དེ་ཡང་ཅིག་ང་ཚོ་བལྟས་པ་ན་དེ་ལས་ཡང་གསལ་ལ་གོ་ཚོད་ཟིན་རེད་བ། ད་གྲངས་ཀ་ལ་གཞི་བཞག་པ་ན་ད་ལྟའི་ཆར་ཨ་ཧྥེ་རི་ཁ་ལུང་པ་ལབ་མཁན་དེ་རྒྱལ་ཁབ་ག་ཚོད་ཡོད་རེད་ཟེར་བ། ད་རྒྱལ་ཁབ་54ཡོད་རེད་ཨ་ཧྥེ་རི་ཁ་ལུང་པ་དེ་ལ་རེད་བ། ད་རྒྱལ་ཁབ་54དེ་ནང་ལ་ཆབ་སྲིད་ཀྱི་ཤུགས་རྐྱེན་ཡིན་ན་རེད། དཔལ་འབྱོར་གྱི་ཁེ་བཟང་ཡིན་ན་རེད། ཨ་ནི་རིག་གཞུང་གི་ཤུགས་རྐྱེན་ག་རེ་འགྲོ་གི་ཡིན་མིན་དེ་དང་པོ་ཕར་བཞག་ཞོར་རེད་བ། དང་པོ་རྒྱལ་ཁབ་54དེ་ཁེ་བཟང་ག་རེ་ལབ་ན། མཉམ་འབྲེལ་རྒྱལ་ཚོགས་ལ་འོས་ཤོག་བླུགས་སྐབས་སུ་ཁེ་བཟང་ཞེ་པོ་ཡོད་རེད་བ། དཔེར་ན་མཚམས་མཚམས་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་དེ་རྒྱལ་ཁབ་གཅིག་འགྲིག་དང་གཅིག་ནོར་བའི་དེ་འདྲ་འོས་ཤོག་བླུགས་སྐབས་སུ་ཨ་ཧྥེ་རི་ཁ་ལུང་པ་དེ་ཚོ་གི་འོས་ཤོག་གཅིག་རྒྱལ་ཁབ་གཅིག་ལ་རོགས་པ་བྱས་ན་དཔེ་ཁྱད་པར་དཔེ་བཟོ་གི་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན། ཕ་གིར་འོས་ཤོག་བླུགས་སྐབས་སུ་རྒྱལ་ཁབ་དེ་སྐྱོ་བོ་ཡིན་ན་རེད། རྒྱལ་ཁབ་དེ་ལ་མི་འབོར་ཉུང་ཉུང་ག་རེ་ཡིན་ན་མིན་ན་ཚང་མ་ལ་འོས་ཤོག་གཅིག་བླུགས་ཡའི་ཐོབ་ཐང་ཡོད་པ་སོང་ཙང་ཨ་ནི་དེ་གི་ཁྱད་པར་ཆེ་བོ་བཟོ་ཡ་རེད་བ། རྒྱུ་མཚན་དེ་ལ་བརྟེན་བྱས་ད་ལྟའི་ཆར་ད་རྒྱལ་ཁབ་མང་པོ་ཞིག་ཨ་ཧྥེ་རི་ཁ་ལ་དོ་སྣང་བྱེད་ཅིག་དེ་སླེབས་ཡོད་རེད་བ། ཨ་ནི་ད་གཉིས་པ་དེ་ག་རེ་ཆགས་སོང་ན་ཨ་ཧྥེ་རི་ཁ་ལ་མི་འབོར་ག་ཚོད་ཡོད་རེད་ཟེར་བ། མི་འབོར། ད་འཛམ་གླིང་གི་མི་འབོར་ལ་ཆ་བཞག་ན་ད་འཛམ་གླིང་ལ་མི་འབོར་བི་ལིན་བདུན་ཙམ་ལབ་ཀྱི་རེད་བ། ད་ང་ཚོ་གི་ དུང་ཕྱུར་7ཟེར་ལ་རེད་བ། དེ་གི་བརྒྱ་ཆ་17ཅིག་ཨ་ཧྥེ་རི་ཀ་ལུང་པ་ལ་ཡོད་རེད་ལ་རེད་བ། ད་བརྒྱ་ཆ་17ལབ་ན་དཔེ་དེ་བི་ལི་ཡན་1.3གི་དེ་འདྲའི་མི་འབོར་ཅིག་ཨ་ཧྥེ་རི་ཀ་ལུང་པ་དེ་ལ་བསྡད་ཡོད་རེད་བ། ཨ་ནི་དེ་འདྲ་གི་མི་འབོར་ཆེ་བོ་ཞིག་ནང་ལ་ད་ཚོང་དང་དེ་ཚོ་རྒྱག་ག་ཡིན་ན་ག་ཚད་ཀྱི་ཁེ་བཟང་ཡོད་རེད། ད་དེ་ཁྲོམ་ར་དཔེ་ཆེ་བོ་ཆགས་རེད་བ། ཨ་ནི་དམིགས་བསལ་ཡང་ད་ཨ་ཧྥེ་རི་ཀ་ལ་ཡོད་རྒྱུ་གི་མི་མང་པོ་ཞིག་ད་ལྟ་དཔེ་ཞན་ཞན་ཞེ་པོ་རེད་ལ་རེད། ཞན་ཞན་ཞེ་པོ་ཡིན་ན་ཁོ་ལས་ཀ་བྱེད་ལ་ནུས་པ་ཤུགས་ཆེ་རེད། ལས་ཀ་བྱེད་ལ་གང་ཅིའི་ཐད་ནས་ཡག་ག་ཡོད་རེད་བ། དེ་འདྲ་སོང་ན་དེ་གི་ཁེ་བཟང་ཡོད་རེད་ལ་རེད་བ། ཨ་ནི་གསུམ་པ་དེ་ལ་ཨ་ཧྥེ་རི་ཀ་ལུང་པ་ལ་ལས་ཀ་བྱེད་མཁན་དེ་ཚོ་དཔེ་གླ་ཆ་དཔེ་དམའ་བོ་ཞེ་པོ་ལ་ད་ལས་ཀ་སྤྲད་ཐུབ་ཡོད་རེད་བ། ཨིན་ཇི་སྐད་ནས་ཆིབ་ལེ་བར་ཞེ་པོ་ལ་སྤྲད་ཐུབ་ཡོད་སོང་ཙང་ཨ་ནི་དེ་གི་ཁེ་བཟང་ཅིག་ཡོད་རེད་ལ་རེད་བ། ད་དེ་ཚོ་ཨ་ཧྥེ་རི་ཀ་ལུང་པའི་གལ་གནད་དུ་ཆགས་འགྲོ་བ། ཨ་ནི་ཨ་ཧྥེ་རི་ཀ་ལུང་པ་ལ་རང་བྱུང་གི་ཐོན་ཁུངས་ད་ག་རེ་ཡོད་རེད་ལ་རེད་བ། ད་རང་བྱུང་གི་ཐོན་ཁུངས་ལ་དང་པོ་དེ་ལ་གསེར་བརྒྱ་ཆ་21ཅིག་ཨ་ཧྥེ་རི་ཀ་ལུང་པ་ནས་ཐོན་གྱི་རེད་ལ་རེད་བ། ཨ་ནི་ཀོ་བལ་ཊི་ལབ་རེད་བ། ཨིན་ཇི་སྐད་ནས་ཞུས་པ་ན་ཨ་ནི་བོད་སྐད་ནས་ལྕགས་རྩིག་ལབ་ཤག་ད་ལྕགས་ཀྱི་རིགས་ཤིག་རེད་ཤག་རེད་བ། དེ་བརྒྱ་ཆ་90ཞིག་ཨ་ཧྥེ་རི་ཀ་ལུང་པ་ནས་ཐོན་གྱི་རེད་བ། ཨ་ནི་ང་ཚོ་བ་ད་དེ་གསེར་དཀར་པོ་ལབ་མཁན་ཡང་གསེར་གྱི་རིགས་ནི་གསེར་དཀར་པོ་ལབ་མཁན་རེད་བ། ཨིན་ཇི་སྐད་ནས་ཞུས་ན་པི་ལེ་ཊི་ནམ་ལབ་རེད་བ། དེ་བརྒྱ་ཆ་90ཞིག་ཨ་ཧྥེ་རི་ཀ་ལུང་པ་ནས་ཐོན་གྱི་རེད་བ། ཨ་ནི་སྣུམ་སྒང་ནས་ཆ་བཞག་ན་བརྒྱ་ཆ་9.6ཅིག་ཨ་ཧྥེ་རི་ཀ་ལུང་པ་ནས་ཡང་ཐོན་གྱི་རེད་བ། ཨ་ནི་ང་ཚོ་དེ་ད་ལྟ་དེ་ད་ང་ཚོ་ཡི་ནིའུ་ཀི་ལི་ཡར་བམ་ལབ་ཀྱི་རེད་བ། དེ་འདྲ་བཟོ་ཡས་ག་ད་དེ་གི་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ཡུ་རེ་ནི་ཡམ་ལབ་མཁན་དེ་འདྲ་བརྒྱ་ཆ་3.5ཅིག་ཨ་ཧྥེ་རི་ཀ་ལུང་པ་ནས་ད་ཐོན་གྱི་རེད་བ། རྒྱུ་མཚན་དེ་ཚོ་ཚང་མ་ལ་བརྟེན་བྱས་ད་ད་ལྟའི་ཆར་རྒྱལ་ཁབ་མང་པོ་ཞིག་ཨ་ཧྥེ་རི་ཀ་ལུང་པ་ལ་དོ་སྣང་ཡིན་ན་དེ་འདྲ་གི་བྱེད་གནད་འགག་ཆགས་ཀྱི་རེད་བ། དཔེར་ན་ཨ་རི་འདྲ་བོ་ཆ་བཞག་ན་ཨ་རི་གི་སྔོན་མ་རང་ནས་ཨ་ཧྥེ་རི་ཀ་ལུང་པ་དེ་ཚོ་ནང་ལ་ད་དམག་སྒར་ཁོ་རང་ཞེ་པོ་ཡོད་རེད་བ། ཨ་རི་གི་དམག་སྒར་མང་པོ་ཞིག་ད་ཨ་ཧྥེ་རི་ཀ་ལུང་པ་ལ་བཀྲམ་ཤག་རྒྱུ་མཚན་ག་རེ་ཟེར་ཨ་ཧྥེ་རི་ཀ་ལུང་པ་ཡང་བལྟས་ཤོག་ལ་རེད་བ། ནོར་ཐ་ཨ་ཧྥེ་རི་ཀ་ཕྱོགས་དེ་ཚོ་ལ་དཔེ་དེ་ད་ལྟ་དེ་གི་ཊེ་རོ་ཟེར་བ་འཇིགས་སྐུལ་རིང་ལུགས་པ་དཔེ་མང་པོ་ཡོད་རེད་བ། དེ་ཚོ་བཀག་ཡག་ཆེད་དུ་ཡོད་རེད། ཨ་ནི་ཨ་རིའི་ཚོང་ཡང་རྒྱག་གི་རེད་བ། ཨ་ནི་ཡུ་རོབ་འདྲ་བོ་ཆ་བཞག་ན་ཁོ་ཡུ་རོབ་ཀྱི་ད་ལྟ་དེ་གི་ཁོ་རང་ཚོ་གི་ཅ་ལག་བསྟན་ས་གི་དེ་འདྲའི་ཁྲོམ་ར་དཔེ་ཆེ་བོ་ཞིག་ད་ལྟ་གི་སྔོན་ལ་ཞུས་ཡོད་ནང་ལྟར་གི་ཨ་ཧྥེ་རི་ཀ་ལུང་པ་ཆེ་ཤོས་སོང་ཙང་དོ་སྣང་བྱེད་རེད་བ། ཨ་ནི་ཨི་ཟི་རལ་ལ་ཡིན་ན་ཡང་ད་ཨི་ཟི་རལ་ག་རེ་བྱེད་དུ་སླེབས་ཀྱི་རེད་ལབ་ན་ཨི་ཟི་རལ་ལ་དེ་དགོས་རེད། མཉམ་འབྲེལ་རྒྱལ་ཚོགས་ནས་འོས་ཤོག་དགོས་ཀྱི་རེད། ཨ་ཧྥེ་རི་ཀ་ལུང་པའི་རྒྱབ་སྐྱོར་བྱེད་ཀྱི་འོས་ཤོག་དགོས་རེད་བ། རྒྱུ་མཚན་ག་རེ་ལབ་ན་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་དེ་རྙོག་དྲ་ཞེ་པོ་ཡོད་སོང་ཙང་མཚམས་མཚམས་མཉམ་འབྲེལ་རྒྱལ་ཚོགས་ནང་ཁོ་ཚོ་འོས་ཤོག་བླུགས་ཡོད་རེད་བ། ཨ་ནི་དེ་འོས་ཤོག་བླུགས་སྐབས་སུ་ཨ་ཧྥེ་རི་ཀ་ལུང་པ་རྒྱལ་ཁབ་54དེ་གིས་ཨི་ཟི་རལ་ལ་ཕྱོགས་བྱས་བྱས་འོས་ཤོག་བླུགས་ཡ་ཡིན་ན་ཨི་ཟི་རལ་ཐོབ་འགྲོ་རེད་བ། རྒྱུ་མཚན་དེ་འདྲ་བརྟེན་བྱས་འོས་ཤོག་གི་ཆེད་དུ་ད་ལྟ་ཨི་ཟི་རལ་ཡིན་ན་ཨ་ཧྥེ་རི་ཀ་ལུང་པ་ལ་སླེབས་ཀྱི་ཡོད་རེད་ལ་རེད་བ། དེ་གཅིག་རེད་བ། དཔེར་ན་བྱས་ན་ཨ་ཧྥེ་རི་ཀ་ལུང་པ་སེ་ནི་གེལ་ལབ་མཁན་དེ་གིས་ཨི་ཟི་རལ་ལ་སྔོན་མ་ངོ་རྒོལ་བྱས་རེད་བ། ཨི་ཟི་རལ་གྱི་བྱེད་སྟངས་དེ་འགྲིག་གི་མི་འདུག་པེ་ལི་སི་ཐན་དང་བརྙས་བཅོས་བཏང་གི་འདུག་ལབ་ཡི་སྐབས་སུ་ཨི་ཟི་རལ་གྱི་ཚོང་མང་པོ་ཞིག་དེ་ལུང་པ་ལ་བཀག་རེད། དཔེ་དེ་བཀག་བཞག་རེད་བ། འོ་དེ་འདྲ་གི་གནད་འགག་ལ་བརྟེན་བྱས་ཡོང་གི་རེད་བ། ཨ་ནི་ད་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་དཔེ་དེ་ལོ་རྒྱུས་སྒང་ནས་བྱས་ན་དཔེ་དེ་གྷན་དྷི་དེ་ཚོའི་སྐབས་སུ་ཨ་ཧྥེ་རི་ཀ་ལུང་པ་དང་འབྲེལ་བ་ཞེ་པོ་ཞིག་ཡོད་རེད་གི་རེད། ཨ་ནི་དེ་ཡང་ད་དེ་ག་རེ་ཟེར་ནེ་རུའི་སྐབས་སུ་ཆ་བཞག་ན་ད་དེ་ད་དམག་ཆེན་གཉིས་པའི་རྗེས་ལ་རེད་བ། ནེ་རུ་དང་ད་ལྟ་ཨ་ཧྥེ་རི་ཀ་ལུང་པ་མང་པོ་ཞིག་ད་ད་ལྟ་གྷ་ན་ལབ་མཁན་དེ་ཚོ་ཏིག་ཆབ་སྲིད་སྒང་ལྟ་བ་གཅིག་པ་རེད་བ། ཁོ་ཚོ་ནམ་ལབ་མཁན་དེ་ཆབ་སྲིད་སྒང་ལྟ་བ་གཅིག་པ་ཡོད་པ་སོང་ཙང་ཨ་ནི་དེ་འདྲ་གི་ཤུགས་རྐྱེན་ཞིག་ལ་བརྟེན་ཏེ་ད་ལྟའི་ཆ་ལ་རྒྱ་གར་ཡིན་ན་ཨ་ཧྥེ་རི་ཀ་ལུང་པ་མང་པོ་ཞིག་ལ་ཚོང་རྒྱག་གི་རེད། ཨ་ནི་རྒྱ་གར་གྱི་དམག་མི་མང་པོ་ཞིག་ཨ་ཧྥེ་རི་ཀ་ཡི་དམག་མི་མང་པོ་ཞིག་ལ་སྦྱོང་བརྡར་སྤྲད་དེ་ད་གནད་འགག་ཆགས་ཀྱི་རེད་བ། ད་དེ་སྤྱིར་བཏང་གི་རྒྱལ་ཁབ་དེ་ཚོ་ཡིས་ད་གང་ལྟར་ཨ་ཧྥེ་རི་ཀ་ལུང་པ་ལ་ཤུགས་རྐྱེན་སླེབས་སྟངས་ཡིན་ན་རེད། ཚོང་ཡིན་རྒྱག་སྟངས་ཀྱི་གནས་སྟངས་ཆགས་རེད་བ། ད་གལ་ཆེ་ཤོས་དེ་རིང་གི་འདི་ལ་བཤད་དེ་རྒྱ་ནག་གིས་རྦད་དེ་ག་རེ་བྱས་སོང་། རྒྱ་ནག་གི་བྱེད་སྟངས་དེ་ད་ལྟ་རྦད་དེ་རྒྱལ་ཁབ་སྔོན་མ་དེ་ཚོ་དང་བསྡུར་བའི་ཁོ་རང་རྦད་དེ་ལས་ཞེད་སྣང་ཚ་ཞིག་རེད་བ། ད་རྡོག་རྡོག་རྒྱ་ནག་གིས་ག་རེ་བྱས་རེད་ཟེར་ན་ཨ་ཧྥེ་རི་ཀ་ལུང་པ་གི་འཛུགས་སྐྲུན་དེ་ཚོ་ཚང་མ་རྒྱ་ནག་གིས་བྱས་རེད་བ། རྒྱ་ནག་གིས་པེ་ཤ་བཏང་བྱས་རེད་བ། རྒྱུ་མཚན་ག་རེ་རེད་ལབ་ན་ད་ལྟ་སྔོན་ལ་ཞུས་པ་ནང་དུ་ཨ་ཧྥེ་རི་ཀ་ལུང་པ་དེ་ཚོ་ལ་ངས་ལབ་པ་རང་བྱུང་གི་ཐོན་ཁུངས་ཚང་མ་གསལ་བ་གསལ་བ་ལྷག་བསྡད་ཡོད་ཟེར་བ། ད་ཡིན་ན་རང་བྱུང་གི་ཐོན་ཁུངས་དེ་ཚོ་ཡར་བཏོན་རེད། ཨ་ནི་ཁྲོམ་ར་ལ་མར་སླེབས་ལ། དང་པོ་དེ་དེ་འདྲའི་རྦད་ལམ་སང་སླེབས་ཐུབ་དེ་ཡོད་མ་རེད་བ། དེ་བཏོན་ལ་འཕྲུལ་ཆས་དགོས་རེད། ཨ་ནི་དེ་དབོར་མཁན་གྱི་ད་འཕྲུལ་ཆས་མོ་ཊ་ཡིན་ན་རེད། ཨ་ནི་མེ་འཁོར་ཊེན་ཡིན་ན་རེད། ཨ་ནི་གྲུ་གཟིངས་དེ་ཚོ་དགོས་ཡོད་རེད། ཨ་ནི་དེ་འགྲོ་ས་གི་ལམ་པ་ཚང་མ་དགོས་ཡོད་རེད་བ། ད་དེ་ཚོ་ཚང་མ་ཡོང་ཡ་ལ་ཆ་རྐྱེན་གཅིག་དགོས་རེད། དེ་ག་རེ་ཟེར་ན་པེ་ཤ་དགོས་རེད། པེ་ཤ་ཡོད་ན་དེ་ཚོ་ཚང་མ་རྒྱག་ཐུབ་རེད། ཚང་མ་ཉོ་ཐུབ་རེད་བ། དེ་འདྲ་སོང་ཙང་རྒྱ་མི་ལ་ག་རེ་ཟེར་ན་པེ་ཤ་ཡོད་རེད་བ། དེ་འདྲ་སོང་ཙང་རྒྱ་མི་གིས་ཨ་ཧྥེ་རི་ཀ་ལུང་པ་ནང་ལ་དང་པོ་དེ་ལ་ལམ་པ་རྒྱག་གི་ཡོད་རེད། ཟམ་པ་རྒྱག་གི་ཡོད་རེད། ཨ་ནི་མེ་འཁོར་འགྲོ་ས་ཊེན་ལམ་པ་རྒྱག་གི་ཡོད་རེད། ཨ་ནི་ད་གྲུ་གཟིངས་འགྲོ་ས་ལམ་པ་རྒྱག་གི་ཡོད་རེད། ཨ་ནི་ཨ་ཧྥེ་རི་ཀ་ལུང་པ་ཡི་རྦད་དེ་ཚོང་རྒྱག་ས་གི་དེ་འདྲའི་རྦད་དེ་ལྟེ་གནས་ཧང་སང་གལ་ཆེ་དེ་ར་རྒྱ་ནག་གིས་རྒྱག་གི་ཡོད་རེད། ཨ་ནི་དཔེར་ན་ཆ་བཞག་ན་2012ལ་ད་དེ་ཨ་ཧྥེ་རི་ཀ་ཁོ་རང་གི་རྦད་དེ་ཨ་ཧྥེ་རི་ཀ་རྒྱལ་ཁབ་ཚང་མ་ཡི་ཚོགས་འདུ་ཚོགས་ས་གི་ཧེཌ་ཀོ་ཊར་ཆེ་ཤོས་དེ་ད་དེ་རྒྱ་མི་གི་རྦད་དེ་མི་ལི་ཡོན་500གི་གང་ལྟར་རྒྱ་མི་ཁོ་རང་གི་པེ་ཤ་དང་ཁོ་རང་གི་རྦད་དེ་ད་ག་ལ་ཁང་པ་རྒྱག་དང་ཨིན་ཇི་ནི་ཡར་ཚང་མ་རྒྱ་མི་གིས་བཏང་བྱས་རྒྱག་ཡ་དེ་འདྲ་གནད་འགག་ཅིག་བྱུང་རེད་བ། ད་གང་ལྟར་རྒྱ་མི་གིས་ཨ་ཧྥེ་རི་ཀ་འཛུགས་སྐྲུན་ཚང་མ་ཨིན་ཇིའི་སྐད་ནས་བཤད་ན་ཨིན་ཕ་ར་སི་ཊྲག་ཅར་རྒྱ་མི་གི་པེ་ཤ་དང་རྒྱ་མི་གིས་རྒྱག་གི་རེད་བ། དཔེར་ན་དེའི་ནང་ནས་གལ་ཆེ་བ་ཁ་ཤས་ཤིག་བཤད་ན་རེད་བ། དང་པོ་དེ་ལ་ ཀེ་ནི་ཡ་ནང་ལ་ཀེ་ནི་ཡ་ལབ་མཁན་ད་ཨ་ཧྥི་རི་ཀ་ལུང་པ་ཞིག་བ། དེའི་ནང་ལ་རྒྱ་མི་གིས་དེ་བརྒྱབ་རེད། གང་ཟེར་དེ་ཊེ་རེན་གྱི་ལམ་པ་མེ་འཁོར་ལྕགས་ལམ་བརྒྱབ་རེད་བ། ཀེ་ནི་ཡ་གི་ཡང་ད་དེ་རྒྱལ་ས་སི་ཊི་ཡང་ད་དེ་ནེ་རོ་བི་ཨ་ནས་མོམ་བྷ་ས་བར་དུ་དེ་ད་ལྟ་མེ་འཁོར་གྱི་ལྕགས་ལམ་ཞིག་བརྒྱབ་རེད་བ། ད་དེ་གི་ལྕགས་ལམ་དེ་ལ་རྒྱ་མི་གིས་འགྲོ་སོང་ག་ཚོད་བཏང་ཟེར་ན་བི་ལི་ཡོན་3.2་ཀྱི་དེ་འདྲ་གི་འགྲོ་སོང་བཏང་ཅིག་བརྒྱབ་རེད་བ། ད་དེ་གི་ལམ་པ་དེ་ད་ལྟ་མེ་འཁོར་ལྕགས་ལམ་དེ་ཆུ་ཚོད་4་དང་སྐར་མ་30་གི་ལས་དེ་འདྲ་ལྕགས་ལམ་བརྒྱབ་རེད་བ། དེ་གི་ལྕགས་ལམ་དེ་ཨ་རི་ནང་ལ་ཡོད་ཀྱོག་གི་ཨ་རི་ས་ཆ་ཕེ་ལ་ཌེལ་ཕི་ཡ་ནས་ཡང་ད་དེ་བོ་སི་ཊོན་བར་དུ་དེ་འདྲ་ཊེ་རེན་ལམ་པ་ཞིག་ཡོད་རེད་བ། དེ་ལས་ཡང་དེ་མགྱོགས་པ་ཡོད་ལ་ད་ལྟ་དེ་རྒྱ་མི་རྒྱབ་རྒྱུ་དེ་རེད་བ། དེ་གཅིག་རེད་བ། ཨ་ནི་གཉིས་པ་དེ་ལ་ཕར་ཕྱོགས་དེ་ལ་ཨ་ཧྥི་རི་ཀ་ལུང་པ་གི་ནི་ལབ་མཁན་དེ་ལ་ཡང་རྒྱ་མི་གིས་དེ་བརྒྱབ་རེད། ད་དེ་གི་གློག་ཁང་ལབ་རེད་བ། ང་ཚོ་གི་ཌེམ་གློག་བཏང་མཁན་གྱི་རེད་བ། དེ་འདྲ་གི་ཆུ་གློག་ཆེ་བོ་བརྒྱབ་རེད། དེ་ལ་ད་རྒྱ་མི་གིས་མི་ལི་ཡོན་523་གྱི་དེ་འདྲ་ཅིག་བརྒྱབ་རེད་བ། ད་དེ་ད་གི་ནི་ལབ་མཁན་ས་ཆ་དེ་ལ་ཁོ་རང་རྒྱལ་ཁབ་དེ་ལ་གློག་བེད་སྤྱོད་བྱེད་ཡོད་པ་ཙམ་མ་ཡིན་པ་ཁོ་རང་གི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་ཡང་བཙོང་ཡ་ཡོད་རྒྱུ་དེ་འདྲ་གི་ད་གློག་ཁང་བརྒྱབ་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ད་དེ་ཨ་ཧྥི་རི་ཀ་ལུང་པ་ཨི་ཐོ་པི་ཡ་གི་ས་ཆ་ཨ་དི་ས་ཨ་བ་ལབ་མཁན་དེ་ལ་ཡང་རྒྱ་མི་གིས་ཊེ་རེན་ལམ་པ་ཞིག་བརྒྱབ་རེད་བ། དེ་ལ་ད་ལྟ་དེ་ལ་མི་ལི་ཡོན་475་གི་དེ་རུ་འགྲོ་སོང་བཏང་ནས་དེ་བརྒྱབ་བཞག་རེད་བ། ད་དེ་ཡང་དཔེ་དེ་ཧང་སང་གལ་ཆེ་བ་དཔེ་དེ་ས་ཆ་མང་པོ་ཞིག་ཕར་ཚུར་ཁྲིད་ཐུབ་པའི་དེ་འདྲ་གི་ཊེ་རེན་ལམ་པ་བརྒྱབ་རེད་བ། ཨ་ནི་རྒྱ་མི་གིས་ད་དེ་གི་ཨི་ཐོ་པི་ཡའི་ནང་ལ་ཧང་གོག་བཙོང་ས་གི་དཔེ་དེ་འདྲ་གི་ཞེད་སྣང་ཚོ་ཚོང་ཁང་ཡིན་ན་དེ་འདྲ་ཅིག་བརྒྱབ་ཡོད་རེད། ཨ་ནི་ད་དེ་གི་ནེ་ཇི་རི་ཡའི་ནང་ལ་ད་དེ་གི་བི་ལི་ཡོན་600་གི་དེ་འདྲ་ཡང་ཊེ་རེན་ལམ་པ་ཞིག་བརྒྱབ་ཡོད་རེད། ཨ་ནི་ད་ཨ་ཧྥི་རི་ཀ་ལུང་པ་མོམ་བྷ་ས་ལབ་མཁན་དེ་ལ་དཔེ་དེ་ཟམ་པ་དཔེ་དེ་ཨ་ཧྥི་རི་ཀ་ལ་ནས་དཔེ་ལོ་རྒྱུས་ནང་ལ་རིང་ཤོས་ཤིག་རྒྱ་མི་གིས་བརྒྱབ་ཡོད་རེད་བ། ད་དེ་ལས་ད་ཞེད་སྣང་ཚ་དཔེ་དེ་ཨ་ཧྥི་རི་ཀ་ལུང་པ་ཁུག་ཀྱོག་ཚང་མ་ལ་རྒྱ་མི་སླེབས་ཡོད་རེད་བ། དཔེར་ན་ཆ་བཞག་ན་ད་དེ་གི་ས་ཆ་ཁུག་ཀྱོག་ཁུག་ཀྱོག་དེ་ལ་རྒྱ་མི་འགྲོ་བྱས་དཔེ་དེ་ཁོང་ཚོ་གི་དཔེ་མཛོད་ཁང་རྒྱག་ག་རེད། ཁོང་ཚོ་གི་དྲན་གསོ་ཁང་དུ་རྒྱག་ག་རེད། ཁོང་ཚོ་གི་རྐང་རྩེད་སྤོ་ལོ་དང་ལག་རྩེད་སྤོ་ལོ་རྩེ་ས་གི་དཔེ་དེ་རྩེད་ཐང་ཚོ་རྒྱག་ག་རེད། དེ་ཚོ་ཚང་མ་རྒྱ་མིས་པེ་ཤ་བཏང་ནས་ད་གང་ལྟར་ཨ་ཧྥི་རི་ཀ་ལུང་པ་ལ་རྒྱ་མི་གིས་རྒྱག་གི་ཡོད་རེད་བ། ད་དེ་རྒྱ་མི་གིས་ཨ་ཧྥི་རི་ཀ་ལུང་པ་ལ་གང་འདྲ་རོགས་པ་བྱེད་ཀྱི་ཡོད་དང་གང་འདྲ་པེ་ཤ་བཏང་བྱས་ཁོང་ཚོ་གི་ད་ལྟ་འཛུགས་སྐྲུན་དེ་གང་འདྲ་བྱེད་ཀྱི་ཡོད་མེད་གང་ལ་རེད་བ། ད་ཡིན་ནའང་རྒྱ་མི་གིས་དེ་འདྲ་གི་པེ་ཤག་དང་དེ་འདྲ་གི་རོགས་པ་བྱས་ཏེ་ཨ་ཧྥི་རི་ཀ་ལུང་པ་སྐྱོ་དྲགས་པ་དང་དེ་ལ་སྙིང་རྗེ་སྐྱེས་ནས་བྱེད་རྒྱུ་རེད་བསམ་དེ་འདྲ་རྩ་བ་ཉིད་ནས་མ་རེད་བ། ད་རྒྱ་མི་ལ་དེ་བྱེད་ཀྱི་དམིགས་ཡུལ་ཡིན་ན་རེད། དེ་ལ་ཕུགས་རྒྱང་རིང་པོའི་གི་འཆར་གཞི་སྤེལ་ཡ་རེད་བ། ད་དང་པོ་དེ་ལ་རྒྱ་མི་གིས་དེ་བྱེད་ཀྱི་རྒྱུ་མཚན་ཡིན་ན་རེད། དང་པོ་དེ་དམིགས་ཡུལ་ག་རེ་ལབ་ན། རྒྱ་མི་ལབ་མཁན་ད་ལྟའི་ཆར་ད་སྟོབས་ཆེན་རྒྱལ་ཁབ་ཅིག་ག་ལ་ག་ཙམ་ཆགས་ཀྱི་རེད་བ། དཔལ་འབྱོར་དང་དམག་དེ་ཚོ་ག་ནས་རེད་བ། ད་སྟོབས་ཆེན་རྒྱལ་ཁབ་ལབ་མཁན་དེ་ཆགས་ལ་དང་པོ་དེ་ལ་ག་རེ་དགོས་ལབ་ན་ཁོ་ལ་གྲོགས་པོ་ཞེ་པོ་དགོས་ཡ་རེད་བ། དཔེར་ན་ཨ་རི་ལབ་མཁན་དེ་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཆགས་སྐབས་སུ་ཨ་རི་ལ་གྲོགས་པོ་ག་ཚོད་ཡོད་རེད། ད་ཡུ་རོབ་དེ་ཚོ་མང་ཆེ་ཡུ་རོབ་རྒྱལ་ཁབ་མང་ཆེ་ཨ་རི་གི་གྲོགས་པོ་རེད། ཨ་ནི་ཨེ་ཤི་ཡའི་ནང་ལ་ཨ་རི་གི་གྲོགས་པོ་ག་ཚོད་ཡོད་རེད། ཨ་ནི་ཁ་ཆེ་ལུང་པ་ཚོ་ལ་ཨ་རི་གི་གྲོགས་པོ་ག་ཚོད་ཡོད་རེད་བ། དེ་གཅིག་པ་གཅིག་རྐྱང་རྒྱ་མི་ལ་གྲོགས་པོ་དགོས་ཡོད་རེད་བ། ད་ལོ་རྒྱུས་སྒང་ནས་བཤད་ན་རྒྱ་མི་ལབ་མཁན་དེ་ལ་གྲོགས་པོ་ཞེ་དྲག་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ཧྥི་རི་ཀ་ལུང་པ་ལ་ད་དཔེ་དེ་འདྲ་འགྲོ་སོང་བཏང་བྱས་གྲོགས་པོ་བཟོ་ཡས་ཀྱི་དམིགས་ཡུལ་ཞིག་དེ་ཟིན་ཡོད་རེད་བ། རྒྱ་མི་གི་རེད་བ། ཨ་ནི་གཉིས་པ་དེ་ལ་ག་རེ་རེད་ཟེར་ན། རྒྱ་མི་གིས་དེ་འདྲ་གི་པེ་ཤག་བཏང་ཡས་དང་དེ་འདྲ་གི་འགྲོ་སོང་བཏང་ཡས་དེ་ཨ་ཧྥི་རི་ཀ་ལུང་པ་དེ་ཚོ་མང་པོ་ཞིག་རྒྱ་མི་གི་ཤུགས་རྐྱེན་ལས་ན་རྒྱ་མི་གིས་ཟ་ཡས་ཀྱི་འཆར་གཞི་འདིང་གི་ཡོད་རེད་ལབ་རེད་བ། ད་དེ་ག་འདྲ་རེད་ལབ་ན། སྔོན་མ་ཡང་ད་མཁས་དབང་ཞིག་དེ་བཤད་ཡས་ག་རེ་ཟེར་ན་དེ་ཚིགས་བཅད་ཞིག་སླེབས་རེད་བ། ཚིགས་བཅད་དེ་ག་རེ་ཟེར་ན། གལ་སྲིད་རྒྱལ་ཁབ་ཅིག་དབང་སྒྱུར་བྱེད་ལ་བྱེད་ཀྱི་འདོད་པ་ཡོད་ན་དེ་ལ་ལམ་ཀ་གཉིས་ཡོད་རེད་ལབ་རེད། ལམ་པ་དང་པོ་དེ་དེ་བྱེད་དགོས་རེད་ལབ་རེད། གང་ཟེར་དེ། མཚོན་ཆ་བེད་སྤྱོད་བཏང་ནས་ཟ་དགོས་རེད་ལབ་རེད། ད་དེ་དམག་རྒྱག་ག་ལ་རེད་བ། གཉིས་པ་དེ་བུ་ལོན་བཏང་དགོས་རེད་ལབ་རེད་བ། ཨ་ནི་བུ་ལོན་བཏང་སྐབས་སུ་ཨ་ནི་རྒྱལ་ཁབ་དེ་ཚུར་བུ་ལོན་དེ་སྤྲད་ཡ་མེད་པ་ཡིན་ན་ཨ་ནི། བུ་ལོན་བཏང་མཁན་དེ་ག་རེ་ལབ་ལབ་རེད་བ། ད་ཁྱེད་ག་རེ་བྱེད་ལབ་མཁན་དེ་མ་བྱེད་རང་བྱེད་ཐུག་ཡོད་ལབ་རེད་བ། དེ་འདྲ་སོང་ཙང་རྒྱ་མི་གིས་ཨ་ཧྥི་རི་ཀ་ལུང་པ་མང་པོ་ཞིག་ལ་བུ་ལོན་ཞེ་པོ་བཏང་། ཨ་ནི་མཐའ་མ་དེ་ལ་བུ་ལོན་སྤྲད་མེད་དུས་སྐབས་སུ་ཨ་ནི་རྒྱ་མི་གིས་ག་རེ་བྱེད་ཡ་དེ་མ་བྱེད་རང་བྱེད་ཐུག་ཡོད་རེད་བ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་འོས་ཤོག་བླུགས་ཤོག་ལབ་ན་མ་བླུགས་ལ་བླུགས་ཐུག་ཡོད་རེད། འོ་དེ་འདྲ་གི་ད་ཆ་རྐྱེན་ཞིག་བཟོས་བཞིན་དུ་རྒྱ་མི་བྱེད་ཀྱི་ཡོད་ལབ་རེད་བ། ད་དེ་བྱེད་ཀྱི་ཡོད་པ་དེ་ད་ག་སེ་ཁ་ནས་བཤད་རྒྱུ་འདྲ་བོ་དང་ད་ག་སེ་དེབ་ནང་ལ་བྲིས་རྒྱུ་དེར་གཅིག་པ་གང་ཡང་མ་རེད་བ། ད་དེ་དངོས་གནས་ཚུལ་རང་ད་ལྟའི་ཆ་ལ་བྱུང་རེད་བ། དེ་ག་པར་བྱུང་རེད་ཟེར་ན་ཤེས་རིག་ལྷན་ཁང་ནང་བྱུང་རེད་བ། ཤེས་རིག་ལྷན་ཁང་ལ་ད་དེ་རྒྱ་མི་གིས་ཨ་ཧྥི་རི་ཀ་ལུང་པ་ལ་བྱེད་སྟངས་ལ་གཅིག་པ་གཅིག་རྐྱང་པེ་ཤག་དང་དེ་ཚོ་བཏང་སྟེ་རོགས་སྐྱོར་ཞེ་པོ་བྱས་རེད་བ། འཛུགས་སྐྲུན་མང་པོ་བྱས་ཤེས་རིག་ལྷན་ཁང་ལ་རེད་བ། ད་མཐའ་མ་དེ་ལ་2017་ལ་ཤེས་རིག་ལྷན་ཁང་གིས་རྒྱ་མི་ལ་བུ་ལོན་སྤྲད་ཐུབ་ཀྱི་ཡོད་མ་རེད་བ། ད་བུ་ལོན་སྤྲད་ཐུབ་སྐབས་སུ་རྒྱ་མིས་ག་རེ་ལབ་རེད་ལབ་ན། ད་འགྲིག་གི་རེད་ལབ་རེད། བུ་ལོན་སྤྲད་མ་ཐུབ་ན་གང་ཡང་ཡོད་མ་རེད་ལབ་རེད་བ། ད་ཁྱེད་ཚོ་གི་གླིང་ཕྲན་ཞིག་ང་ཚོ་ལ་སྤྲད་བཞག་ལབ་རེད་བ། ད་ཤེས་རིག་ལྷན་ཁང་གིས་ད་ལྟ་པོར་ཊི་ལབ་རེད་བ། ཨིན་ཇི་སྐད་ནས་ཞུས་ན་གླིང་ཕྲན། ད་ཧམ་པན་ཊོ་ཊ་པོར་ཊི་ལབ་མཁན་དེ་རྒྱ་མི་ལ་ཤོར་རེད་ལོ་99། ད་ཤེས་རིག་ལྷན་ཁང་ངོས་ནས་བུ་ལོན་སྤྲད་ཐུབ་ཀྱི་ཡོད་མ་རེད། ད་འགྲིག་གི་ལབ། ད་ཁོ་ཚོ་བུ་ལོན་དེ་མ་ལེན་པ་ཡིན་ན་ང་ཚོ་དེ་སྤྲད་ལབ། ལོ་99་སྤྲད་བཞག་ད་མ་སྤྲད་རང་སྤྲད་ཐུབ་རེད་བ། ད་དེ་ཚོ་རྫུན་མ་མ་རེད། ད་དེ་ཚོ་དངོས་ཡོད་གནས་ཚུལ་ཡུ་ཊུབ་ད་ཚོ་ལྟ་ན་ཧ་གོ་གི་རེད། ད་རྒྱ་མི་རང་ལ་ག་འདྲ་ཤོར་གི་ཡོད་མེད་རོ། འོ་དེ་འདྲའི་གནད་འགག་ཅིག་ད་ལྟ་དངོས་ཡོད་གནས་ཚུལ་བྱུང་བ་རེད་བ། བྱས་ཙང་ཨ་ཧྥི་རི་ཀ་ལུང་པ་མང་པོ་ཞིག་ད་རྒྱ་མི་གིས་བུ་ལོན་དེ་སྤྲད་མ་ཐུབ་ན་རྒྱ་མི་ག་རེ་བྱེད་ཀྱི་ཆགས་ཀྱི་རེད་མ་འོངས་པ་ད། དེ་ག་རེ་ཟེར་དེ། ཁྱེད་ཚོ་གི་པོར་ཊི་དེ་ཚོ་ང་ལ་ཁུར་ཤོག་ཁྱེད་ཚོ་གི་ལམ་པ་དེ་རྒྱ་མི་བེད་སྤྱོད་བཏང་ན་ད། ཁྱེད་ལབ་ཐུབ་མ་རེད། འོ་དེ་འདྲ་གི་དམིགས་ཡུལ་ཅིག་སེམས་ཅན་རྒྱ་མི་གིས་བྱེད་ཀྱི་ཡོད་རེད་ལབ། ད་རྒྱུ་མཚན་ཅིག་དེ་ཆགས་རེད་བ། ཨ་ནི་རྒྱུ་མཚན་གཉིས་པ་དེ་ད་རྒྱ་མི་ལ་ད་སྔོན་ལ་ཞུས་པ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ནང་འོས་ཤོག་དགོས་ཀྱི་ཡོད་རེད་བ། འོས་ཤོག་དེ་ཨ་ཧྥི་རི་ཀ་ལུང་པ་ཚང་མ་རྒྱ་མི་ལ་རྒྱབ་སྐྱོར་བྱས་པ་ན་རྒྱ་མི་ག་ཚོད་ཁེ་བཟང་རག་གི་རེད་བ། རྒྱ་མི་ལ་ད་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལ་འགྲོ་བ་མིའི་ཐོབ་ཐང་དེ་ཚོ་གི་སྐྱོན་བརྗོད་མང་པོ་བྱས་ཡོད་སོང་ཙང་དེའི་སྐབས་སུ་ཨ་ཧྥི་རི་ཀ་གི་འོས་ཤོག་བླུགས་ཡོད་ན་རྒྱ་མི་ཐོབ་ཀྱི་རེད་བ། འོ་དེ་འདྲ་གི་གནད་འགག་ཅིག་ཆགས་ཀྱི་རེད་རོ། དཔེར་ན་ལོ་རྒྱུས་སྒང་ནས་ཆ་བཞག་ན་1971ལ་མཉམ་འབྲེལ་རྒྱལ་ཚོགས་ནང་འོས་ཤོག་ཞིག་བླུགས་རེད་བ། ད་དེ་འོས་ཤོག་དེ་ག་རེ་སྒང་བླུགས་ལབ་ན། རྒྱ་ནག་ལབ་མཁན་དེ་ཡང་སྙིང་ཁྲིམས་ཐོག་སྒང་ནས་70སྐབས་སུ་ལ་1971སྐབས་སུ་དམར་ཤོག་གི་འཛིན་སྐྱོང་བྱས་རེད་ཡང་མིན་ན་གོ་མིན་ཏང་གི་འཛིན་སྐྱོང་བྱས་ལབ་མཁན་དེ་སྒང་ལ་ཁོ་ཚོ་འོས་ཤོག་ཞིག་བླུགས་རེད་མཉམ་འབྲེལ་རྒྱལ་ཚོགས་ནང་རེད་བ། དེའི་སྐབས་སུ་ཨ་རིས་རྦད་དེ་ད་དམར་ཤོག་ལ་ངོ་རྒོལ་བྱེད་ཡ་རེད། ད་ཨ་རིའི་ངོས་ནས་དེ་རྒྱ་ནག་དེ་ད་ཁྲིམས་ཐོག་སྒང་ནས་འཛིན་སྐྱོང་བྱེད་མཁན་དེ་གོ་མིན་ཏང་རེད་ལབ་རེད་བ། དེའི་སྐབས་སུ་ཨ་རི་ལ་རོགས་པ་བྱེད་མཁན་རྒྱལ་ཁབ་35མང་ཆེ་ད་ཨ་ཧྥི་རི་ཀ་ལུང་པ་ནས་རེད་བ། ད་དེ་ག་རེ་ཟ། སེན་ཊྲལ་ཨ་ཧྥི་རི་ཀ་རེད། ཨ་ཧྥི་རི་ཀ་རི་པབ་ལིག་རེད། ཨ་ནི་ད་དེ་གྷ་ན་རེད། ཨ་ནི་ཏན་ཛ་ནི་ཡ་རེད། དེ་འདྲ་མང་པོ་ཞིག་ད་ཨ་རི་ལ་རོགས་པ་བྱས་རེད་བ། ད་ཡིན་ནའང་དེ་ག་ལེ་ག་ལེ་འགྱུར་བ་ཞིག་ཆེ་བོ་ཞིག་སླེབས་རེད། ད་དེ་འོས་ཤོག་འགྲོ་སྟངས་དེ་རེད་བ། ག་རེ་ཟ་2007ལ་འགོ་ནས་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ནང་ཡང་འོས་ཤོག་ཅིག་བླུགས་རེད་བ། དེ་འོས་ཤོག་དེ་ག་རེ་སྒང་བླུགས་ལབ་ན། ད་ལྟ་ནོར་ཀོ་རི་ཡ་ནང་ལ་ད་འགྲོ་བ་མིའི་ཐོབ་ཐང་དཔེ་སྐྱོ་ཡས་དེ་སྒང་ལ་ཁོ་ཚོ་འོས་ཤོག་ཅིག་བླུགས་རེད། ཡང་སྙིང་དེ་སྐྱོ་ཡས་དང་མེད་སྒང་ལ་རེད་བ། དེ་སྐབས་སུ་ནོར་ཀོ་རི་ཡ་ལ་རོགས་པ་བྱེད་མཁན་ཡིན་ན་མིན་ན་དེ་རྒྱ་མི་ཆགས་ཀྱི་རེད་བ། ད་དེ་སྐབས་སུ་རྒྱ་མི་ལ་ངོ་རྒོལ་བྱེད་མཁན་དེ་ཚོ་ད་ཨ་རི་དང་ཡ་ཡིན་པ་རེད་བ། དེ་སྐབས་སུ་ཨ་ཧྥི་རི་ཀ་ལུང་པ་ནང་ནས་རྒྱལ་ཁབ་ཕལ་ཆེར་བདུན་བརྒྱད་ཅིག་མ་གཏོགས་རྒྱ་མི་ལ་ངོ་རྒོལ་བྱེད་ཐུབ་ཡོད་མ་རེད་བ། ད་རྒྱལ་ཁབ་54ནས་བདུན་བརྒྱད་ལ་ད་40 གྲངས་དེ་ལྷག་རེད། ཁོང་ཚོ་གིས་རྒྱ་མི་ལ་ཁ་ཤས་ཀྱིས་ངོ་རྒོལ་བྱེད་ཐུབ་ཡོད་མ་རེད་ལ། ཁ་ཤས་རྒྱ་མི་མཉམ་དུ་རྒྱ་མི་ལ་རྒྱབ་སྐྱོར་བྱས་རེད་བ། ད་དེ་འདྲ་གི་འགྱུར་བ་འགྲོ། རྒྱུ་མཚན་ག་རེ་ཟེར་ན་རྒྱ་མིས་ཁོང་ཚོ་ལ་རོགས་པ་བྱས་ཡོད་སོང་ཙང་ཁོང་ཚོས་ངོ་རྒོལ་བྱེད་ཐུབ་ཡོད་མ་རེད་བ། རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་རྒྱ་མི་གིས་ད་གང་ལྟར་ཨ་ཧྥི་རི་ཀ་ལ་རོགས་པ་བྱས་ན་དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་རེད་བ། ད་རྒྱུ་མཚན་བཞི་པ་འདྲ་བོ་དེ་ག་རེ་ཆགས་ཤག་ཟེར་ན། ད་ལྟའི་ཆར་ཨ་ཧྥི་རི་ཀ་ལུང་པ་དེ་ལུང་པའི་ཆགས་སྟངས་རེད། ཨ་ནི་ཡང་ད་དེ་གི་མཚོ་དང་དཔེ་ཉེ་བོ་སོང་དེ་དཔེ་གལ་ཆེ་བོ་ཞེ་པོ་ཆགས་ཡོད་རེད། ད་ང་ཚོ་དབྱིན་ཇི་སྐད་ནང་བཤད་ན་ཇིའོ་སི་ཊ་རེ་ཊི་ཇི་དཔེ་གལ་ཆེ་བོ་རེད། ད་འཐབ་ཇུས་རང་བཞིན་གྱི་ས་ཆ་ཆགས་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན་ད་དེ་གི་རྒྱ་གར་རྒྱ་མཚོ་གི་མཐའ་གཅིག་ག་རེ་ཟེར་ཨ་ཧྥི་རི་ཀ་ལུང་པ་ལ་ཡོད་རེད་བ། དེ་འདྲ་སོང་ཙང་དེ་གི་ལུང་པ་དེ་ཚོང་རྒྱག་ཡ་ཡིན་ནའང་རེད། ཨ་ནི་གང་ཅིའི་ཐད་ནས་དཔེ་གནད་འགག་ཞེ་པོ་ཆགས་འགྲོ་ཡོད་རེད་བ། ཡུ་རོབ་ལ་ཕར་སླེབས་ཡ་ཡིན་ནའང་རེད། ཚུར་ཨེ་ཤི་ཡ་ལ་ཚོང་རྒྱག་ཡ་ཡིན་ན་དེ་འདྲ་གི་ས་ཆ་གལ་ཆེ་བོ་སོང་ཙང་ཨ་ནི་རྒྱ་མི་དེ་ལ་ཚོང་རྒྱག་ག་སླེབས་ཡ་རེད་བ། དཔེར་ན་ཆ་བཞག་ན་འདི་ཨ་ཧྥི་རི་ཀ་ས་ཆ་ཇི་བུ་ཊི་ལབ་མཁན་དེ་ལ་རྒྱ་མི་གི་དམག་སྒར་དང་པོ་དེ་ལ་སླེབས་རེད། ད་ད་ལྟའི་ཆ་ལ་ཨ་ཧྥི་རི་ཀ་ས་ཆ་ཇི་བུ་ཊི་ལབ་ནས་རྒྱ་མི་གི་དམག་སྒར་ཡོད་རེད་བ། དེ་ལ་སྔོན་ལ་དམག་སྒར་སོང་ན་ཨ་རི་གི་དམག་སྒར་ཡོད་རེད། འཇར་པན་གི་དམག་སྒར་ཡོད་རེད། ཧྥ་རན་སི་དམག་སྒར་ཡོད་རེད། ཨི་ཊ་ལི་ཁོ་ཚོ་བཞི་གི་དམག་སྒར་དེ་ས་ཆ་དེ་ལ་ཡོད་རེད་བ། དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་རྒྱ་མི་གི་དམག་སྒར་དེ་ལ་སླེབས་རེད། ད་ཇི་བུ་ཊི་ས་ཆ་དེ་ལ་རེད་བ། ད་སྤྱིར་བཏང་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ནང་བཞིན་ར་ཤི་ཡ་རེད། རྒྱ་གར་རེད། ད་ལྟ་ཨི་ཟི་རལ་རྒྱལ་ཁབ་མང་པོ་ཞིག་གི་རྒྱལ་ཁབ་15གི་སོ་སོའི་དམག་སྒར་ཕྱིའི་རྒྱལ་ཁབ་ལ་ཡོད་རེད་བ། ད་རྒྱ་མི་གི་དམག་སྒར་དང་པོ་དེ་ཇི་བུ་ཊི་ལབ་མཁན་དེ་ལ་དེ་སླེབས་རེད་བ། འོ་དེ་ཚོ་གི་ད་གནད་འགག་ཆེ་ཤོས་སོང་ཙང་རྒྱ་མི་གི་ད་དེ་ག་རེ་ཟ་དེ་ཨ་ཧྥི་རི་ཀ་ལུང་པ་དེ་ཚོ་ལ་ད་ང་ཚོར་རོགས་པ་ཡིན་ན་དེ་འདྲ་ད་ད་ལྟའི་ཆ་ལ་དཔེ་ཤུགས་ཆེ་བོ་ཞིག་ཡོད་རེད་བ། རྒྱུ་མཚན་དེ་ཚོ་ལ་བརྟེན་བྱས་ཨ་ནི་རྒྱ་མི་གི་ད་པེ་ཤག་ཡིན་ན་དེ་ཚོ་ཚང་མ་འགྲོ་སོང་བཏང་ཡ་ཅིག་བྱེད་དེ་རེད་བ། དེ་རྒྱུ་མཚན་ཞིག་དེ་རེད་བ། ད་རྒྱུ་མཚན་མཐའ་མ་དེ་ག་རེ་ཆགས་ཐལ་ལབ་ན། ད་ལྟའི་ཆར་རྒྱ་མི་དེ་སྔར་དང་མ་འདྲ་གི་དཔལ་འབྱོར་དཔེ་ཡར་རྒྱས་ཞེ་པོ་ཅིག་འགྲོ་རེད་བ། ད་རྒྱ་མི་གི་རྦད་དེ་རང་བྱུང་ཐོན་ཁུངས་མང་པོ་ཞིག་བཏོན་ཚར་རེད། ད་གང་ལྟར་རྒྱ་མི་ད་ཡར་རྒྱས་ཞེ་པོ་འགྲོ་ཚར་རེད་བ། དེ་འདྲ་སོང་ཙང་ཨ་ནི་རྒྱ་མི་གི་ད་ག་ལོ་ཀམ་པ་ནི་མང་པོ་ཞིག་ད་ཕྱིའི་རྒྱལ་ཁབ་ལ་ཚོང་རྒྱག་ག་འགྲོ་ཡོད་རེད་བ། དེ་འདྲ་སོང་ཙང་ད་ལྟའི་ཆར་ཡག་ཤོས་དེ་ཨ་ཧྥི་རི་ཀ་ཆགས་རེད་བ། ཨ་ཧྥི་རི་ཀ་དེ་རྦད་དེ་ད་ཚོང་དང་དེ་འདྲ་སྒང་ལ་ད་ལྟ་ཡར་རྒྱས་ཞེ་པོ་འགྲོ་ཡོད་མ་རེད་བ། ད་རྒྱ་མི་སླེབས་པ་ཡིན་ན་དང་པོ་རང་བྱུང་ཐོན་ཁུངས་ཀྱི་དེ་ག་རེ་ཟ་དེ་ཁེ་བཟང་ཚང་མ་རྒྱ་མི་ལ་རག་གི་རེད། ཨ་ནི་གལ་ཆེ་ཤོས་དེ་ད་ལྟའི་ཆར་ཨ་ཧྥི་རི་ཀ་ལུང་པ་ནང་ལ་ལས་ཀ་བྱེད་མཁན་གླ་ཆ་དཔེ་སྐྱོ་བོ་ལ་རག་གི་རེད་བ། ཆིབ་ལེ་བར་ཨིན་ཇི་སྐད་རེད་བ། རྒྱ་ནག་ལ་དེ་འདྲ་རག་གི་མ་རེད་བ། རྒྱ་ནག་ལ་ག་རེ་ཟེར་དཔལ་འབྱོར་ཡར་རྒྱས་འགྲོ་བ་སོང་ཙང་དེ་འདྲ་གི་གླ་ཆ་སྐྱོ་བོ་འདྲ་ཅིག་ལས་ཀ་བྱེད་མཁན་དེ་རག་གི་མ་རེད་བ། དེ་འདྲ་སོང་ཙང་ཨ་ནི་རྒྱ་མི་འགྲོ་བྱས་ཁོང་ཚོ་ལ་རོགས་པ་བྱེད་དེ་ཆགས་ཀྱི་རེད་བ། དེ་གཅིག་རེད་བ། དཔེར་ན་ཕི་ནང་ལ་རྒྱ་མི་གི་ད་ལྟ་དེ་ཀམ་པ་ནི་བྱས་ན་དེ་གཞུང་ཁོ་རང་གི་བདག་པོ་རྒྱབ་རྒྱབ་དཔེར་ན་ཧྭ་ཝེ་དེ་ཚོ་སླེབས་ཡིན་པ་རེད་བ། ཨ་ནི་གཞུང་དང་མ་ཡིན་པའི་ད་ལྟ་མི་སྒེར་བ་དང་ཚོགས་པ་དེ་འདྲ་གི་ཀམ་པ་ནི་90ད་དཔེ་དེ་90་དེ་འདྲ་དཔེ་ཨ་ཧྥི་རི་ཀ་ལུང་པ་སླེབས་ཡོད་རེད། ཚོང་རྒྱག་ག་རེད་བ། ད་ཁེ་བཟང་དེ་འདྲ་མང་པོ་ཞིག་ག་ད་རྒྱ་མིས་ཟ་གི་རེད་བ། ད་རིག་གཞུང་སྒང་ནས་ཆ་བཞག་ན་རྒྱ་མི་གི་སྐད་ཡིག་དེ་ཚོ་ག་ཚོད་སླེབས་ཡོད་རེད། དཔེར་ན་རྒྱ་ནག་གི་རྒྱབ་སྐྱོར་ཡིན་ད་དེ་མེ་འཁོར་དང་ད་ཊེན་ལམ་པ་དེ་ཚོ་ནང་ལ་དེ་ཁོ་ཚོ་ཡི་མེ་འཁོར་ནང་ལ་ང་ཚོ་ཡི་གེ་སྦྱར་གི་ཡོད་བ། ཡི་གེ་ག་ལོ་ད་ང་ཚོ་སེབ་ཊི་ཨ་ནའུན་སི་མེན་ཊི་ལབ་དགོས་རེད། ཨིན་ཇི་སྒང་ནས་ཞུས་པ་འདི་ལ་ད་ང་ཚོ་གི་ཕར་ཚུར་ལམ་པ་དེ་ལ་བབས་དགོས་རེད། ཨ་ནི་ལམ་དེ་ལ་བྱེད་ཡ་ཡ་མ་དེ་བྱས་ན་དེ་ཉེན་ཁ་ཡོད་ལབ་མཁན་དེ་ཚང་མ་རྒྱ་མི་ཡི་ཡི་གེ་ཐོག་བྲིས་ནས་སྦྱར་བཞག་རེད་བ། ད་རྡོག་རྡོག་རྒྱ་མི་གི་ཤུགས་རྐྱེན་དེ་འདྲ་སླེབས་ཀྱི་རེད། དེ་རྒྱབ་མཁན་ཚང་མ་རྒྱ་མི་རེད་ཟེར་དེ་འདྲ་གི་ད་དེ་ཡན་ཆད་དུ་རྒྱ་མི་དེ་ཚོ་ཚང་མ་བརྒྱབ་ནས་ད་གང་ལྟར་ཨ་ཧྥི་རི་ཀ་ལུང་པ་ལ་དེ་འདྲ་ཟ་ཡའི་གནད་འགག་ཆགས་བསྡད་རེད་བ། དེ་འདྲ་ཞིག་རེད། ཨ་ནི་ད་དེ་རིང་འདི་ལ་ངས་གང་ལྟར་ཨ་ཧྥི་རི་ཀ་ལུང་པ་དེ་རྒྱ་ནག་ག་ཚོད་ཟ་གི་ཡིན་མིན་དང་དེ་ག་ཚོད་ཤུགས་རྐྱེན་སླེབས་མིན་དེ་རིང་སྐད་ཆ་ད་དེ་ནི་མཚམས་བཞག་ཡིན་རེད་བ། དེ་བྱས་ཨ་ནི་ད་རྗེས་ལ་ད་དུང་ང་དེ་ལ་སྐད་ཆ་བཤད་མང་པོ་ཡོད། ཐའེ་ཝན་དང་ཧོང་ཀོང་འདྲ་བོ་དང་ཨ་ནི་ད་ཨི་ཟི་རལ་དང་དེ་སྒང་ལ་རྦད་དེ་བརྗོད་གཞི་དཔེ་མང་པོ་ཡོད་རེད་བ། ཨ་ནི་དེ་ཚོ་ཚང་མ་ངས་རྗེས་ལ་བཤད་ཡིན། ཨ་ནི་ད་གལ་ཆེ་ཤོས་དེ་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་འོག་ཏུ་ཀོ་མེན་བྲིས་རོགས་གྱིས། ཨ་ནི་ཡང་ད་ག་རེ་ཟ་ལའིཀ་ཤེར་བྱེད་རོགས་གྱིས་ལབ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་རྗེས་སུ་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་།